པ་ཚོ་བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཁྲི་ཡ་གི་ཊི་རོལ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ངོ་དེབ་ནང་ལ་ཅིག་སྐད་ཆ་ཁྱད་མཚར་པོ་དེ་འདྲའི་འགྲོ་བསྡད་ཤག་ནི་འདི་གི་ཐོག་ནས་ང་ད་ལྟ་དྲ་སྒམ་འདི་བཟོ་གི་ཡོད། ཁྱུག་ཟེར་ང་ཡིན། ད་ལྟ་ཆོས་རིག་གི་དྲུང་ཡིག་རེད། ཅིག་བུད་མེད་ཅིག་གྲོངས་འདུག་བ། ད་འདི་གྲོངས་རྒྱུ་འདི་མོ་རང་སྤྱིར་བཏང་ནས་ཅིག་སྔོན་མ་ལས་ཀ་ག་རེ་བྱས་ཡོད་མེད་འདི་དེ་ལ་མ་ལྟ་ནས་ང་ཚོའི་གི་ད་བོད་པ་ཅིག་ཡིན་པ་ཙམ་གྱིས་ཨ་ནི་མ་ཎི་བགྲང་དགོས་རེད། ཨ་ནི་དེ་ཅིག་སེམས་ལ་དེ་ཅིག་ཕངས་དགོས་རེད། ག་ཅི་ལབ་ན་ང་ཚོ་བོད་མི་ས་ཡ་6་མ་ཤི་མེད་དུས་ཙམ་པ་ལ་དེ་ནས་མི་རེ་རེ་གྲོངས་དུས་ཙམ་པ་ལ་སེམས་ལ་ཕངས་ཡས་ཀྱི་སྐད་ཆ་འདྲ་བོ་ཅིག་ཆགས་དགོས་ར། ད་དེང་སང་མི་འབོར་འཕེལ་ཡ་མི་འདུག་ལབ་ནི་རྙོག་དྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་པ་ཡིན་ན་ཡང་ད་ལྟ་དར་ནག་གི་ག་རེ་མི་གཅིག་གིས་ཅིག་ཡི་གེ་ཁྱད་མཚར་པོ་དེ་འདྲ་བཀྲམ་ནས་བསྡད་ཤག་ཁྱོད་ཀྱིས་ལབ་ཡ་འདྲ་བོ་བྱས་པ་ཡིན་ན། ད་ལྟ་ཤེས་རིག་གི་དྲུང་ཡིག་འདི་གྲོངས་པ་ལས་ཨ་ནི་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་10་དེ་ལ་དེ་འདྲའི་བྱས་ནས་ད་ཁ་ནས་ལབ་ཡས་ལས་ཞེད་ཡ་དེ་འདྲ་རེད། འོ་འདྲ་བྱུང་ན་ཡག་ག་ཡོད་པའི་གི་སྐད་ཆ་འདྲ་འོ་འདྲ་བཤད་འདུག་ར། དེ་ངེད་ཀྱི་དཔེ་ཐབས་སྐྱོ་བོ་རེད་ཞུ་ཡ་ཡིན། ཐ་ན་ཁྱེད་རང་ཚོ་བསམ་བློ་བཏང་སྟངས་དངོས་གནས་ཁོ་རང་དཔེ་ར་ཅིག་ཐབས་སྐྱོ་བོ་རེད་ཤག་ཁྱེད་ཚོ་མགོ་ཚོས་མི་འདུག་ཨ། ང་ཚོས་ཀྱི་ད་ལྟ་ག་དུས་ཡིན་ནའི་ཅིག་སྐད་ཆ་བཤད་དགོས་ཡ་དེ་རྒྱུ་མཚན་དེ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་བཤད་དགོས། ང་ཚོས་ཀྱི་ཐ་ན་ཁྱེད་ཚོ་ཤི་བ་ཤོག་དེ་འདྲའི་རྩ་བ་ཉིད་ནས་ལབ་དགོས་མ་རེད་ར། བསམ་གྱི་ཡོད་མ་རེད། ག་རེ་བྱས་ལབ་ན་ག་རེ་ཡིན་ན་མེད་ན་ཁྱེད་ཚོ་བོད་པ་ཅིག་རེད་ར་བ། ཨ་ནི་ནང་མི་ཅིག་ཡིན་པ་ཡིན་ནའི་ནང་མི་ནང་ལོགས་ལ་མི་ཚང་མ་ལོ་གཅིག་པ་མ་རེད་བ། ནང་མི་ནང་ལོགས་ལ་ཁ་ཤས་ཡང་སྤོ་རོ་དཀར་པོ་ཐོན་རྒྱུ་དེ་འདྲས་ཡོད་རེད། ཨ་ནི་ཅིག་ལམ་ཁ་ནོར་རྒྱུ་ལ་འགྲོ་མཁན་དེ་འདྲས་ཡོད་རེད། བྱས་ཙང་འདི་ཡིན་དུས་ལམ་སང་ནང་མི་མེད་ལབ་ཀྱི་མ་རེད་བ། ད་ག་ནང་བཞིན་ནི་བོད་མི་ནང་ལོགས་ལ་ཁྱེད་ཚོ་དར་ནག་འགྲོ་འདྲས་ལམ་ཁ་བརླག་བསྡད་རྒྱུ་སེམས་ཁམས་དག་པོ་མེད་རྒྱུ་དེ་འདྲས་ཡོད་པ་ཡིན་ན་ང་ཚོས་ཀྱི་མེད་པ་ཆགས་པ་ཤོག་ཤི་བ་ཤོག་དེ་འདྲས་ད་རྩ་བ་ཉིད་ནས་ལབ་ཀྱི་མ་རེད་ར། ཨ་ནི་འགྱུར་བ་བཏང་ཐུབ་ན་ད་ཡག་པོ་ཡོད་རེད་ལབ་ཀྱི་རེད། ག་ཅི་ན་འགྱུར་བ་བསམ་བློ་དེ་ད་པོ་སི་ཊིབ་འདྲ་བོ་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོའི་རྩ་དོན་ལ་ཕན་དགོས་ར། བྱས་ཙང་ང་ཚོའི་གི་རེ་བ་ཡི་རྒྱག་དགོས་རེད། ཉི་མ་གཅིག་གཉིད་སད་ཀྱི་རེད་ཟེར་ར། གཉིད་སད་ན་ང་ཚོ་མཉམ་དུ་བྱས་ནས་ཚང་མ་མཉམ་རུབ་བྱས་ནས་ཨ་ནི་རྒྱ་ནག་ལ་ཁ་གཏད་ནས་དགྲ་བོ་རྒྱ་ནག་མཉམ་དུ་ད་ག་ལབ་དགོས་རེད། ཁྱེད་རང་ཚོས་ཀྱི་ད་ཚིག་ཐོག་ནས་བྱས་ན་གྲོས་མོལ་འདྲ་བོ་བྱེད་ར། ང་རང་གི་ཚིག་ཐོག་ནས་བྱས་པ་ཡིན་ན་ཁ་གཏད་བཅག་པ་འདྲ་བོ་ཅིག་ལབ་ཡ་བྱེད་པ། འོ་འདྲ་བྱེད་ཐུབ་ཀྱི་རེད་བསམ་གོ་ར། ད་ད་ལྟ་འདི་བྲིས་མཁན་དེ་དངོས་གནས་ཁོ་རང་སེམས་པ་ནག་པོ་ཞེ་པོ་སྡུག་ཅག་ཞེ་པོ་ཅིག་ཡིན་ས་རེད། ད་ངས་ཅིག་ལབ་དགོས་ར། ཡང་ཚོས་ཀྱི་ཁ་ལབ་དགོས་ར་ད། མི་གྲོངས་རྒྱུ་གཅིག་གི་མིང་དེ་ཐོན་ནས་ཨ་ནི་གཞན་ལ་གནོད་པ་སྐྱེལ་ཡ་གི་སྨོན་ལམ་འདྲ་བོ་འདི་རྒྱབ་ཡ་དང་དེ་འདྲས་བྱེད་པ་ཡིན་ན་ར། ཁྱེད་ཚོའི་གི་གྲོངས་རྒྱུ་མི་དེ་ལས་ད་ལྟ་བར་དོར་བསྡད་དེ་ར། མོ་རང་ལས་གནོད་ཡ་གི་ཉེན་ཁ་ཡོད་ར་ད། Karma, the transfer ར། ཁྱེད་རང་ཚོ་བསམ་པ་ལ་དངོས་གནས་ཁོ་ར་ཅིག་ཞེ་པོ་ཅིག་བརྗོད་ཡོད་བསམ་གོ་ར། ང་ཚོའི་གི་མི་སྣ་རྣམ་པ་ལ་ཅིག་གལ་ཆེ་ཐུབ་ཡ་ཡོད་མ་རེད། ཁྱེད་ཚོ་ཁ་ནས་ག་རེ་མོ་ག་རེ་ལབ་པ་ཡིན་ནའི། སྤྱིར་བཏང་ནས་མི་ལབ་ཡ་དེ་གྲོངས་ཡ་ལབ་ཡ་དེ་སོ་སོའི་གི་དུས་ཚོད་ཟིན་ནས་གྲོངས་གོ་རེད། བར་ཆད་རྐྱེན་གྱིས་གྲོངས་སྲིད་ཀྱི་རེད། ལས་པ་བྱ་བ་ངན་པ་གི་ཐོག་ནས་གྲོངས་སྲིད་ཀྱི་རེད། ཡིན་ནའི་ང་ཚོའི་གི་ད་ལྟ་སྐད་ཆ་འདི་ལྟ་གོ་མ་རེད། ག་རེ་བྱས་ནས་གྲོངས་པ་རེད་འདི་ལྟ་གོ་མ་རེད། ང་ཚོ་ད་དོ་སྣང་བྱུང་སོང་བ། མི་མང་པོ་ཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་བྲིས་འདུག་བ། ལྟ་བ་འདི་ག་རེ་ཡིན་ནའི་རེད་མིན་ནའི་རེད། ཕར་ཕྱོགས་ལ་ཅིག་མི་གྲོངས་རྒྱུ་དེ་ལ་ཅིག་མ་ཎི་གཅིག་ད་བགྲངས་འདུག་བ་ཡང་། ཨ་ནི་ཁྱེད་རང་འདྲ་བོ་དེ་ག་རེ་མི་དེ་མིང་ག་རེ་བཀྲ་ཤིས་ག་རེ་ཅིག་ལབ་ཀྱི་འདུག་བ། མི་ཆོབ་ཚ་བོ་ཞེ་པོ་ཞིག་འདུག་དངོས་གནས་ཁོ་ར་ཁྱེད་རང་སེམས་པ་ཐང་པོ་མ་རེད་ལབ་ཡིན། དཔེ་ཐབས་སྐྱོ་བོ་རེད་ལབ་ཡིན་ར། དེ་གཟབ་གཟབ་བྱེད་དགོས་སྐོར་དང་མི་ལ་ཁ་སྡུག་ཅག་མ་ལབ་གོ་ནས་ག་རེ་བྱས་ལབ་དགོས། ནང་པའི་གི་ཆོས་ཐོག་ནས་ད་ཡིན་པ་བྱས་ར། ཡིན་ན་ཡང་ཚན་རིག་པ་ཐོག་ནས་བྱས་པ་ཡིན་ནའི་མེ་ནི་ཕེ་སི་ཊེ་ཤན་ལབ་ཞིག་འདུག་ཡང་། The rebounds of manifestation ལབ་ཞིག་འདུག་མི་གཞན་པ་ལ་ཅིག་བྱུང་བ་ཤོག་ལབ་ཡ་དེ་ཚོ་ Energy, negative energy དེ་སོ་སོ་ལ་ཕོག་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་སོ་སོ་ལ་བཀྲ་མ་ཤིས་པ་བྱུང་ཡ། ར། ཁ་ཆག་སྣ་རལ་མང་པོ་བྱུང་ཡ། ཁ་ཆག་སྣ་རལ་མང་པོ་ལུས་ཀྱི་ཐོག་ནས་མ་བྱུང་བ་ཡིན་ནའི་སེམས་ཁམས་ཐོག་ནས་སྐྱིད་པོ་མེད་མཁན་ཆགས་ཡ། གཞན་ལ་གནོད་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཤོག་ནི་མཐའ་མ་དེ་ལ་སོ་སོ་གཉིད་ཁུག་དུས་ཙམ་པ་ལ་སེམས་པ་སྐྱིད་པོ་མེད་མཁན། ཡ་མཚན་པོ་དེ་འདྲ་བྱུང་གི་འདུག་ཨ། དེ་བྱུང་བའི་ཉེན་ཁ་ཡོད་རེད་ད། ཁྱེད་རང་འདྲ་བོ་ཅིག་ཡིན་ན་ད་ལྟ་འགྱུར་བ་བཏང་ཡས་ཀྱི་དུས་ཚོད་ཡོད་རེད། དངོས་གནས་ལ་ཡིན་ར། བོད་པ་ཅིག་ཡིན་ལབ་དགོས་རེད། བོད་པ་ཅིག་རེད་རེད་ར། ཨ་ནི་བོད་པའི་གི་རྩ་དེ་ཡོད་པ་ཡིན་ན། བོད་པའི་གི་ཁྲག་དེ་རྒྱུག་གི་ཡོད་ན། ཨ་ནི་དམིགས་བསལ་གྱི་ནང་པ་ཅིག་ཡིན་ལབ་ནས་སྐད་ཆ་གྲགས་རྒྱུ་དེ་འདྲ་བཤད་ཀྱི་ཡོད་ན། ནང་པའི་གི་བྱེད་སྟངས་དེ་བསམ་བློ་བཏང་དགོས་ཀྱི་ཡོད་ར། ནང་པ་ཡིན་དུས་སྐྱབས་འགྲོ་ལ་ཁས་ལེན་དགོས་ཀྱི་ཡོད་ར། ད་ཁྱེད་རང་གི་སྐྱབས་འགྲོའི་གི་ཡུལ་དེ་ཚོ་མར་གྲོངས་པ་ཤོག་གི་དེ་འདྲའི་གི་སྐད་ཆ་སྡུག་ཅག་དེ་འདྲའི་ཚབས་ཆེན་པོ་དེ་འདྲ་བཤད་ཀྱི་འདུག་ཨ། བོད་པ་ཡིན་ནང་པ་ཡིན་ལབ་ཡ་ལ་ངོ་ཚ་གི་མི་འདུག་པས། དཀོན་མཆོག་ལ་ཡི་ཧ་ལས་པའི་གི་ཐབས་སྡུག་པོ་རེད། ང་ཚོའི་གི་ནམ་རྒྱུན་དུ་ནས་བགྲོ་གླེང་བྱེད་ཡ་དེ་ཆབ་སྲིད་ཀྱི་རྐུབ་བཀྱག་ལ་བསྡད་ནས་ཨ་ནི་ལས་ཀ་དེ་ཏག་ཏག་བྱེད་ཀྱི་འདུག་དང་མི་འདུག་ཁ་ག་འདྲའི་ནོར་གྱི་འདུག་དང་མི་འདུག་བོད་ཀྱི་སྤྱི་ལ་ཕན་ས་རེད་དང་མ་རེད་དེ་གི་སྐད་ཆ་བཤད་དགོས་མ་རེད། བཤད་ཀྱི་ཡོད་རེད་མ་གཏོགས་མི་གཅིག་ཤི་བ་ཤོག་དང་དེ་འདྲའི་རྩ་བ་ཉིད་ནས་བཤད་དགོས་མ་རེད། སྤྱིར་བཏང་ནས་ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་གི་ད་ལྟ་བུད་མེད་གྲོངས་མཁན་དེ་ལ་ཅིག་བྲིས་སྟངས་འདྲ་བོ་དེ་ཤི་འདུག་ལ་ཤི་སྐྱོ་བོ་འདྲ་བོ་འདྲ་ལ་ནི་དངོས་གནས་ཀྱི་གུས་ཞབས་མེད་སྐྱོ་གི་སྐད་ཆ་འདྲ་བོ་འདྲ་བཤད་འདུག་ཨ། སོ་སོའི་གི་མི་གྲོངས་སྐྱོ་དེ་ལ་ཅིག་ཁྱབ་བསྒྲགས་བཏང་སྟངས་ལ་སོ་སོའི་གི་མི་ལ་གུས་ཞབས་མེད་སྐྱོ་འདྲ་བོ། སོ་སོའི་གི་མི་ལ་སོ་སོའི་གུས་ཞབས་བྱེད་མ་ཐུབ་ན་ད་མི་གིས་ད་གུས་ཞབས་ག་པར་བྱེད་ཐུབ་ཀྱི་རེད། བསམ་བློ་བཏང་ཡ་ར། སོ་སོའི་གི་མི་ཚེ་ལ་ཅིག་དམིགས་ཡུལ་འདྲ་བོ་ག་རེ་ཡོད་པ་ཡིན་ནའི་དེ་གུས་ཞབས་ཀྱི་ཐོག་ནས་འགྲོ་ཡ་ཡོད་རེད། ད་མི་གི་ཕར་ལ་གུས་ཞབས་བྱེད་ཡ་ཡོད་རེད། གང་བྱུང་མང་བྱུང་བཤད་བསྡད་ན་རྩ་བ་ཉིད་ནས་འགྲིག་མ་རེད། ད་ཁྱེད་རང་གཟབ་གཟབ་དངོས་གནས་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་ལོ། མི་གཞན་པ་ལ་ཤི་བ་ཤོག་ལབ་ཡ་གི་དེ་འདྲའི་གི་བསམ་བློ་འཁོར་ཡ་དང་ཁ་ནས་ཚིག་ཐོན་ཡ་དེ་དངོས་གནས་ཁོ་རང་ཉེན་ཁ་གཅིག་པོ་ཞེ་པོ་རེད་ད། ཨེ་ནར་ཇི་དེ་སོ་སོའི་སྒང་ལ་རི་བའུན་སི་བྱེད་ན་ཨ་ནི་ཧ་གོ་གི་རེད། སྤྱིར་བཏང་ནས་ལས་རྒྱུ་འབྲས་ལབ་ཡ་དེ་བྱུང་དང་འབྱུང་བཞིན་པ་རེད་ར། དེ་ལ་ང་ཚོས་ཀྱིས་བཀག་སྡོམ་བྱེད་ཐུབ་མ་རེད། ལས་ལབ་ཡ་དེ་ནས་ཐར་པ་ཅི་ཡོད་མ་རེད་ད། ལས་ལབ་ཡ་དེ་ཡིན་གཅིག་མིན་གཅིག་ཕེ་སི་བྱེད་དགོས་ཀྱི་ཡོད་རེད། གདོང་པ་སྟོན་དགོས་ཀྱི་ཡོད་རེད། རེད་བ། ཡིན་ན་ཡང་ཆོས་ཀྱི་ཐོག་ནས་ལས་དེ་ལ་འགྱུར་བ་བཏང་ཡས་ཀྱི་འབད་བརྩོན་བྱེད་ན་བྱེད་ཡས་ཡོད་རེད། ད་100%་སོ་སོའི་གི་ལས་ངན་པ་བསགས་རྒྱུ་དེ་ག་ལབ་དགོས་རེད། འབྲས་བུ་མ་སྨིན་ཡ་ཆེད་དུ་ཅིག་ཞེ་འདོད་རང་བྱེད་ཡ་རེད་བ། ཨ་ནི་གལ་ཆེ་ཤོས་དེ་སོ་སོའི་གི་སེམས་ལ་འགྱོད་པ་ཤུགས་ཆེན་པོ་སྐྱེས་ནས་ཨ་ནི་ནོར་རྒྱུ་དེ་ལ་དགོངས་དག་ལབ་ཡ་ཞིག་འདུག་བ། ཁ་ནས་དགོངས་དག་ལབ། ཁ་ནས་ལབ་པ་ཙམ་མིན་པ་སེམས་པ་གཏིང་ནས་ནི་ནོར་འཁྲུལ་ཤོར་རྒྱུ་དེ་ལ་ཚིག་ད་ངས་ནོར་འཁྲུལ་ཤོར་སོང་ཨ། ད་ང་རྗེས་མ་ནས་དེ་འདྲས་ད་བྱེད་ཀྱི་མེད་བསམ་མེད་ཀྱི་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་དགོས་ཀྱི་ཡོད་ར། ད་བཤེས་གཉེན་གྱི་གདོང་པ་ལ་གཅིག་ལྟ་ད་ལབ་ཡ་རེད། དངོས་གནས་ཁོ་རང་ཐབས་སྐྱོ་བོ་ཞེ་པོ་རེད། སོ་སོ་ལ་གལ་དགོས་ཅིག་སྟོན་ཡ་མེད་རྒྱུ་ལ། ཨ་ནི་ང་ཚོའི་གི་བོད་རྒྱལ་ཁབ་ཀྱི་ནི་མི་སྣ་དྲག་ག་10་ལ་ནི་ཚིག་སྡུག་ཅག་དེ་འདྲས་ལབ་ན་ད་ཁྱེད་རང་རྒྱ་མི་གུང་ཁྲན་ཏང་གི་ནི་རྒྱུག་ཁྱི་རང་ཆགས་ཀྱི་འདུག་བ། རྒྱ་མི་ལ་དགའ་ཡ་ཧུན་དེ་རེད་བ། བོད་པའི་གི་མི་སེར་དེ་ཉུང་རུ་བཏང་ཡ་རེད་བ། ལབ་ཀྱི་འདུག་ཨ་ཉི་མ། ད་ལྟ་ང་རང་ཚོའི་གི་ལྟད་མོ་བཟོ་མཁན་དོན་གྲུབ་དབང་ཆེན་ལགས་རེད། ཁོ་རང་གི་མུ་བི་གཅིག་ནང་ལ་འདུག་ཨ། བོད་ལ་རྒྱ་མི་དེ་ཚོ་ཨེམ་བུ་ལན་སི་འདི་ཁྲིད། ཨ་ནི་གྲོང་གསེབ་གྲོང་གསེབ་དེ་འདྲ་ལ་འགྲོ། ཨ་ནི་ཨེ་ནེ་སི་ཐེ་ཤི་ཡ་བིར་མེ་མེད་པ་གི་ཐོག་ནས་བོད་པ་བུད་མེད་སྤུ་གུ་སྐྱེ་ཡ་ཡོད་རྒྱུ་དེ་ཚོ་ལ་སྤུ་གུ་མར་བཏོན་གྱི་འདུག་ལབ་ཀྱི་འདུག་ཨ། བསད་ཀྱི་འདུག་ལབ་ཀྱི་འདུག་ཨ། བིར་མེ་མེད་པ་ཐོག་ནས། འདི་རྒྱ་མི་གི་བྱེད་སྒོ་བཀང་སྟེ་བོད་མི་རིགས་འདི་ཉུང་རུ་བཏང་ཡ་ཆེད་དུ། རེད་བ། ད་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་བུད་མེད་གཅིག་གྲོངས་པ་རེད། ད་འདིའི་གི་སྒང་ལ་ད་དུང་10་གྲོངས་པ་ཤོག་ལབ་ནས་ཁ་ནས་དེ་འདྲའི་ལབ་ཡ་དེ་དཔེ་སྡུག་ཅག་རེད་བ། རྒྱ་མི་ལ་དགོས་ཡ་དེ་ག་རེ་རེད། བོད་པ་ཚོ་གི་ཆོས་དེ་ཁས་མ་ལེན་ན་ཨ་ནི་རྒྱ་མི་དགའ་གོ། དམར་ཤོག་གི་སྐད་ཆ་དེ་རེད་བ། ཆོས་དེ་དུག་རེད་ལབ་ཡ་དེ་རེད་བ། ཡང་འདི་ཡིན་དུས་ཙམ་པ་ལ་ང་ཚོ་ཆོས་ཀྱི་སྐྱབས་འགྲོ། སྐྱབས་འགྲོའི་ཡུལ། དགེ་འདུན་རིན་པོ་ཆེ་ཁོང་རྣམ་པ་གི་གདམ་སྐྱོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་10། ད་འདི་ཚོ་ལ་སྡུག་ག་བྱུང་བ་ཤོག་ལབ་ན་ད་ཧ་ལས་པའི་གི་སྡུག་ཅག་རེད་བ། ཁྱེད་རང་བསམ་བློ་བཏང་ཡ་སྐད་ཆ་རེད་ད། ཧ་ལས་པའི་སྡུག་ཅག་རེད་བ། མ་གཞི་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་ད་ལྟ་བར་དུ་ནོར་འཁྲུལ་ག་རེ་ཤོར་སོང་ལབ་ཡིན་ཚིག་གཅིག་མ་བཏོན་དང་དངོས་གནས་ཁོ་རང་ལབ་ཡིན། ཁོང་རྣམ་པ་གིས་ལས་ཀ་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་སུ་ཡིན་ནའི་རེད་ད། སྐད་ཆ་དྲི་བ་བཀོད་དགོས་ས་ལ་ཏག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 ་བཀོད་དགོས། སྤྱི་འཐུས་ཀྱི་ལས་འགན་དེ་བྱེད་དགོས། སྤྱི་འཐུས་མང་པོ་ཅིག་གྲོས་ཚོགས་ནང་ལོགས་ལ་བཙོང་ནང་བཞིན་སྒོམ་བརྒྱབ་ནས་བསྡད་རྒྱུ་ནང་བཞིན་གཉིད་བོར་བོར་ཕྱིན་བསྡད་མཁན་དེ་འདྲ་འདུག་ཨ། ཁ་ནས་ཚིག་གཅིག་བཤད་མེད་རྒྱུ། བཤད་པ་ཡིན་ན་དེ་ལ་གད་སྙིགས་འདྲ་བོ་ཆོ་མེད་རྒྱུ་བཤད་མཁན་དེ་འདྲ་འདུག་ཨ། ད་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཤད་དགོས་ས་ལ་ཏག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 ་བཤད་དགོས། དྲི་བ་བཀོད་དགོས་ས་ལ་ཏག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 ་བཀོད་དགོས། དྲི་བ་འདི་བཀོད་ཡ་འདི་མི་དེ་ལ་མ་དགའ་ནི་མ་རེད། རྐུབ་བཀྱག་དེ་གལ་ཆེན་པོ་ཡིན་ཙང་རྐུབ་བཀྱག་ལ་དཔག་པའི་གི་ལས་ཀ་བྱེད་དགོས་ཡོད་དུས། ལས་ཀ་ཏག་ཏག་མ་བྱེད་ན་དྲི་བ་བཀོད་ཀྱི་རེད་བ། སྐད་ཆ་ཁ་ཤས་གསལ་པོ་མེད་ན་གསལ་པོ་བཟོ་གི་རེད་བ། བསམ་བློ་བཏང་སྐད་ཆ་ར་དྲང་པོ་བཤད་པ་ཡིན་ན། ང་ཧང་སང་གོ་རེད་ད། ཁྱེད་རང་ཚོ་གི་ཀླད་པ་ལ་ག་རེ་སྐྱོན་ཤོར་ཡོད་ན་ཟེར་བ། མི་སྣ་དྲག་ག་དྲག་ག་དེ་ཚོ་ལ་ག་དུས་ནས་སྐྱོན་བརྗོད་བྱེད་བྱེད་པ་བསྡད་ཀྱི་འདུག་ཨ། ད་ཁྱེད་ཚོ་འདྲ་བོ་འདྲ་ལ་ད་བོད་གཞུང་ལབ་ཡ་དེ་དགོས་ཡ་ཡོད་ས་མ་རེད་ད། ད་དེ་འདྲ་ཡིན་པ་ཡིན་ན་རེད་བ། ཁྱེད་ཚོ་རྒྱ་ནག་ལ་ག་རེ་བྱས་ནས་ལོག་འགྲོ་གི་མེད་ལབ་ཡ་དེ་ཡིན་པ་དེ་ང་ཧང་སང་གོ་རེད་ད། ད་དེ་སྨྱོན་པའི་གི་ལས་ཀ་མ་རེད་བས། རྒྱ་མི་གཞུང་ལ་ཞེ་པོ་ཅིག་དགའ། རེད་བ། ཨ་ནི་རྒྱ་མི་གི་མ་དགའ་ས་བོད་པའི་གི་ཆོས། ཨ་ནི་ཆོས་པ་རྣམ་པ། འདི་ཚོ་ལ་ཁྱེད་ཚོས་ཀྱང་མ་དགའ་བ་འདྲ་བོ་བྱེད། སོ་སོའི་མི་ལ་ཅིག་སྡུག་ཅག་བྱུང་རྒྱུ་ཡིན་པ་ཡིན་ན་རེད། ད་ང་དེ་ལ་མ་ཎི་རང་མ་བསགས་པ་བྱས། ཨ་ནི་ཀུན་སློང་ངན་པ་ཐོག་ནས་གཞན་པ་ལ་དེ་འདྲའི་ག་རེ་བྱས་ནས་བྱུང་ཡོད་མ་རེད་ལབ་ཀྱི་འདུག་ཨ། དཔེ་སྡུག་ཅག་རེད། ཨོ་ཁེ།